ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཡག་པོ་བྱས་ན་ཕར་ལྟ་འདུག་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་ད་རྒྱུ་རིན་པོ་ཆེ་ལ་ཡང་བི་ཌིའོ་ཅིག་བཟོ་གི་ར་ནི། དེ་སྔོན་ནས་བི་ཌིའོ་ད་མང་པོ་བཟོས་ཚར་ད་ད་ཡ། ད་བི་ཌིའོ་བཟོས་ཚར་མི་སྲིད། བི་ཌིའོ་སྤེལ་ཚར་རེད་ད། ད་ཡ་ད་ལྟ་བཟོས་དགོས་ར། དེ་བཟོས་དེ་ཚོ་ད་ལྟ་དུས་ཚོད་འདང་མ་སོང་། ག་ལེ་ཡིན་འདི་ནང་ལ་ཡ་བཟོ་གི་བཟོ་གི་བླུགས་བཞག་ཡིན། ཨ་ནི་ད་རེས་བི་ཌིའོ་དེ་དེ་ཏིས་མ་ཤེས་ལ་ཚེ་ལ། ད་རེས་བི་ཌིའོ་དེ་ག་རེ་སྒང་ལ་བཟོས་རེད་ལབ་ན། ཨ་ནི་ང་ཚོ་སྤུ་གུ་ཁྲིད་ནས་པེ་རེས་ནས་ཆུ་ཚོད་4་ལང་ཀ་ལ་འགྲོ་ཡིན་ར། ར། ཆུ་ཚོད་4་ར། ཆུ་ཚོད་4་ལང་ཀ་ལ་འགྲོ་ཡིན། ཨ་ནི་ག་པར་འགྲོ་གི་མེད་དེ་རྗེས་ལ་ཕར་སླེབས་ར། ཨ་ནི་ཁ་ཐུག་སྟོན་དགོས་ར། ར། Yes. ད་ལྟ་མ་ལབ་བྱས་ཨ་ནི་ཕར་ཁ་ཐུག་སླེབས་ར་སྟོན་དགོས། ཨ་ནི་ད་འདི་སང་ཉིན་འགྲོ་ཡ་ཡིན། སང་ཉིན་ཞོགས་ཀས་ཆུ་ཚོད་5་པ་ལ་ཨ་ནི་ཕར་སླེབས་ཚར་བ་བྱེད་དགོས་ར། 5་དང་སྐར་མ་40། 5་དང་སྐར་མ་40་དེ་ནས་ཊེན། ག་ནས། ག་དེ་ཡོང་ནས། 5་དང་སྐར་མ་40་ལ་ཨ་ནི་ག་དེ་ཡོང་ནས་ཊེན་ཟིན་འགྲོ་ཡ་རེད། བྱས་ཙང་ཨ་ནི་ང་ཚོ་ད་ལྟ་ནས་སྤེལ་བཞག་ཡིན་པ། ད་ད་ལྟ་ཆུ་ཚོད་6་པ་སླེབས་འགྲོ་འདུག་ར། ད་ལྟ་བི་ཌིའོ་ཨ་ནི་མགོ་དེ་ད་ལྟ་ནས་བཟོས་བཞག་ཡིན། གང་མགོ་དེ། ཨ་ནི་ཕར་ལ་སླེབས་ར་ཨ་ནི་བི་ཌིའོ་སྟོན་གི་སྟོན་གི་བྱེད་དགོས། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་དགོངས་དག་ལབ་ཡིན། བི་ཌིའོ་སྔོན་མ་ནང་བཞིན་མང་པོ་བླུགས་ཐུབ་ཀྱི་མི་འདུག་བེད་ཁོ་རོ། སྔོན་མ་འགྲོ་ཡིན་ན་ད་ཁོ་སྤུ་གུ་སྐྱེས་ཚར་སྐབས་ལ་ཨ་ནི་ཁོ་ཏིས་སྟོང་པ་འགྲོ་ཡོད་ར། ཨ་ནི་ད་དེང་སང་ཁོ་ལས་ཀ་བྱེད་དེ་གོ་ར། ཨ་ནི་ང་མི་གཅིག་གིས་བི་ཌིའོ་བཟོ་ཡ་ད་བི་ཌིའོ་རྒྱག་ཡ་ད་སྤུ་གུ་གསུམ་ལྟ་བྱེད་ར། ཨ་ནི་ཚང་མ་འདི་བྱེད་ཐུབ་ཀྱི་མི་འདུག་ག་རེ། ལས་ཀ་ཚང་མ་མཉམ་དུ་སྙོབ་ཀྱི་མི་འདུག་འོ་དེ་གི་རེད། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། ང་ཚོ་ག་པར་འགྲོ་གི་ཡོད་མེད་ད། ག་པར་བསྡད་ཀྱི་ཡོད་མེད་ད། ཨ་ནི་ཕ་གིར་འགྲོ་ན་ག་འདྲས་ཡོད་མེད་ཚང་མ་རྗེས་ལ་ཨ་ནི་ག་ལེ་ག་ལེ་ཤེས་ཀྱི་ཡིན། ཚང་མ་ལ་ཐུགས་རྗེ་གནང་། ཁྱོད་ཀྱིས་ལབ་མེད། ཁྱོད་ཅིག་ལབ་ད། ཁ་ནང་དེ་བླུགས་མ་དེ་ཁྱོད་བེ་བི་མ་ར་ནི་ད་ཆེན་པོ་ཆགས་ཚར་ར། ཅིག་ལབ་ད། ཨོ་ཚང་མ་ལ་ཞོགས་པ་བདེ་ལེགས། ད་ད་ལྟ་ཆུ་ཚོད། ཨོ་ཚང་མ་ལ་ཞོགས་པ་བདེ་ལེགས། ཨོ་ཚང་མ་ལ་ཞོགས་པ་བདེ་ལེགས། ཨོ་ཚང་མ་ཞོགས་པ་བདེ་ལེགས། ཨོ་ཀེ་མ་དེ་མི་ཉིན་ཆི་ཚོད་ད། ཨོ་ཀེ་ཆི། ཞོགས་ཀའི་ཆུ་ཚོད་5་པ་ཏག་ཏག་རེད་ཤག་ང་ཚོ་5་དང་སྐར་མ་40་ལ་ཕེབས། ག་དེ་ལེ་ཡོན་སི་ཊེ་ཤན་ལ་ཡོད་དེ་ལ་སླེབས་དགོས་འདུག་བྱས་ཙང་ཨ་ནི་ད་ཞོགས་ཀའི་ཡར་ལངས་སོ་གདོང་པ་འཁྲུ། སྤུ་གུ་ཚོ་གདོང་པ་འཁྲུ་ཚང་མ་གྲ་སྒྲིག་བྱས་ཚར་ཡིན་པ། ཨ་ནི་ང་ཚོ་ཐོན་འགྲོ་ཡ་ཡིན། ཁོ་ད་ལྟ་ཆུ་ལ་ཧི་ཤི་ཅིག་ལ་དེ་ཤི་ཡ། ཤི་ད་ཧི་ཤི་མོ་ཊ་ལ་རེད་མོ་ཊ། ཨོ་ཧི་ཤི་མོ་ཊ། ཧི་ཤི་མོ་ཊ་ལ། འོ་དེ་གཞན་དག་ང་ཚོ་ཊེན་ནང་འགྲོ་ར་ཨ་ནི་སྤུ་གུ་གསུམ་ཁྲིད་ཅ་ལག་དེ་ཁྱེར་ར་ཡང་དཀའ་ལས་དོག་འདི། དེ་ནས་མོ་ཊ་གཅིག་ལ་ཨ་ནི་ཕར་འགྲོ་བཞག་ཡིན་པ། ད་ཧི་ཤི་གིས་ང་ཚོ་ཁྱེར་ཡོད་མེད་ཧ་གོ་མ་སོང་། ཁ་ཅིག་ཅ་ལག་ཨོ་སི་ཁྱེར་ཡ་ཡོད་ཅ་ལག་དེ། ཅ་ལག་ཨོ་སི་མིན་སི་ཨིན་ཌི་ཅིག་ཁྱེར་ཡ་ཡོད། ཨ་ནི་པུ་སེ་ཏི་ཁྱེར་ཡ་ཡོད་ར། ཨ་ནི་ཕ་གི་སུ་ཊི་ཀེ་སི་ཅིག་ཡོད། སུ་ཊི་ཀེ་སི་ཆེ་ཡ་ཅིག་ཨོ་དེ་འདྲ་རེད། ཞོགས་ཀའི་ད་ལྟ་ཆུ་ཚོད་5་དང་སྐར་མ་40་ལ་ཕར་སླེབས་ཚར་བ་ཅིག་ལམ་ཁ་ལ། སྐར་མ་15་འགོར་གི་ར། ཨ་ནི་ཕར་ཆུ་ཚོད་ཕྱེད་ཀ་སྔོན་ལ་སླེབས་རེད་ཤག་ཞོགས་ཀའི་ཆུ་ཚོད་4་པ་ནས་ལངས་ནས་ང་ཚོ་གྲ་སྒྲིག་བྱེད་ཡིན་པ། ད་མོ་ཊ་སླེབས་སོང་། འགྲོ་ཡ་ཡིན། ཁྱི་དང་སྐར་མ་45། གནམ་གཤིས་འདི་རེད་ཤག་ད་གནམ་སེ་མི་འདུག་མོ་ཊ་ཏག་ཏག་སླེབས་སོང་། Ça fait 15, 50, 60 ans. Est-ce que vous parlez votre langue différente du chinois ? Ok. Et moi, je suis amérindienne, tibétain. ཡ་ད་སླེབས་སོང་ང་ཚོ་སི་ཊེ་ཤན་ལ། ཡ་ད་ང་ཚོ་ཧོལ་བདུན་པ་རེད་ཤག་བདུན་པ། ད་འགྲོ་དེ་མགྱོགས་པོ་མགྱོགས་པོ། ཞོགས་ཀའི་སྔ་པོ་ནི་མི་མང་པོ་མི་འདུག་སྐྱིད་པོ་ད་དེ་ཞོགས་ཀའི། ཡ་ད་སྐར་མ་20་སྔོན་ལ་སླེབས་ཤག་ད་ང་ཚོ་ཏིས་མི་ཤི་སྐར་མ་20་སྔོན་ལ་ཏག་ཏག་སླེབས་ཤག་བདུན་པར་ལ་ས་ང་ཚོ། ཡ་ད་ཊེན་ནང་ལ་འཛུལ་ཚར་ཡིན་པ་ང་ཚོ་ར། དེ་ཕུལ་ང་ཚོ་དེ་ཡ་ར། རེད། ར་ཅ། ཀ་འདི། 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 ཚུར་ཤི་ཏོ་ད། པུ་སེ་ཆ་ཆུང་འདུག་ར་དེ་ལ། ད་གཉིད་འཕྲོ་དེ་ཡོང་། གཉིད་འཕྲོ་ནི་ས་དེ་གཉིད་ནི་མི་འདུག་ད་ལ་མི་འདུག་ད། Bravo, bravo, bravo. Bravo, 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 bravo. Bravo, bravo, bravo. Bravo, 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 bravo. Ah, bravo, bravo. Ah, bravo, bravo, bravo. ཡ། ད་ང་ཚོ་སླེབས་སོང་། ད་ང་ཚོ་ག་པར་སླེབས་པ་འགྲོ་དེ་དེ་ལ་སླེབས་ཏེ། ཨན་སི་ར། Gare d'Annecy ལ་དེ་སླེབས་ཡིན། ད་དེ་སླེབས་ཚར་བ་ང་ཚོ་ཁང་པ་ཅིག་ལྟ་ག་འགྲོ་ཡིན་པ་དེ་ནི་མ། ཨབ་ཅི་ཨབ། ཚེ་ལ་ཡར་ལངས་ད་ཕར་རྒྱུག་ད་ཚེ་ལ་དོ་ལོ་ཅིག་བསྟན་ད། ཕར་རྒྱུག་ད་ཡག་པོ་བྱེད་ཡར་ལངས། དེ་ཚུར་ཤོག་ད། སྙིང་རྗེ་མོ་ཆགས་དེ་ལྟའོ་དེ་ཤོག་ད། ཨ་ཅག་ཡར་ལངས་ད་ནི་ཨ་ཅག་བསྟན་ད་ཁ། ཕ་གི་ཚེ་ལ་འགྲམ་ཕར་ལངས་ད་དེ། ཡར་ལངས་ད་སུ་སྙིང་རྗེ་དུ་ལྟའོ་ཡར་ལངས་ད་ཚེ་ལ། ཡར་ལངས་ལ་ཡར་ལངས་མ་བསྡད་མ་རེད་ཡར་ལངས། སུ་སྙིང་རྗེ་དུ་ལྟའོ་དེ་ལྟ་ད། ཚུར་ལྟ་ད་ཚེ་ལ། གོ་ཡར་ལངས་ད་ལ་ཡ་ཅག་ཡར་ལངས། ཡ། རྐང་འདི་གོ་རྐང་འདི་རྫིག་པོ་ཆགས་དེ་ལྟའོ། ཨན་སི་ལ་དེ་སླེབས་ཏེ། པེ་རི་སི་ནས་ཆུ་ཚོད་4་སླེབས་འོ་དོ་ར། ཆུ་ཚོད་4་ལྷག་མ་ཟིན་སླེབས་འོ་དོ། ཡ་ད་ང་ཚོ་འདི་ནས་མར་མགྲོན་ཁང་ཡོད་ས་འདི་ནས་མར་འགྲོ་དེ་ཡ་འགག་ནས་མར་བབས་པ་དེ་ལ། སྐར་མ་3་གོམ་པ་རྒྱབ་ན་སླེབས་ལ་ར་ཚེ་ལ། རེད། རེད། སྐར་མ་3་གོམ་པ་རྒྱབ་ལ་ར། སྐར་མ་3་གོམ་པ་རྒྱབ་འགྲོ་ནས་སླེབས་དེ་ཡ་ང་ཚོ་མགྲོན་ཁང་ལ་ན་བསྡད་ས་ཁང་པ་དེ་ར། ས་ཆ་དཔེ་སྙིང་རྗེ་མོ་འདུག་ད། ཁྱེད་ཀྱིས་བི་ཌིའོ་རྒྱག་དེ། འོ་ཚང་མ་ལ་ད་ང་ཚོ་དེ་ཚུར་སླེབས་ཚར་ཟིན་ར། སླེབས་ནས་སྐར་མ་20་འགྲོ་ས། སྐར་མ་20་མ་ཆུ་ཚོད་1་འགྲོ་ཚར། ཆུ་ཚོད་1་འགྲོ་ས་ཡ་ནི། ཕྲུ་གུ་ཚོ་ཆུ་འགྲམ་དེ་ལ་ལྟད་མོ་ཞིག་ལྟ་ག་ཁྲིད་ནས་ཡིན་པ་ད་ག་ཟེར་ར། ཆུ་འགྲམ་དེ་ལ་བར་གར་ཅིག་འདུག་ཨ་ནི་ཁོ་ཚོ་ལ་ཁ་ལག་ཅིག་སྤྲད། ཨ་ནི་ང་ཚོ་དེ་ནས་ཁ་ལག་ཅིག་ཟ། ཨ་ནི་དེ་ནས་ཆུ་འགྲམ་དེ་བསྡད་པ་ཡིན་པ། ཨ་ནི་དེ་རྗེས་ལ། ཅེག་ཨིན་ཆུ་ཚོད་4་པ་ར། ཡ་ཅེག་ཨིན་རུམ་ལ་ཅེག་ཨིན་ཆུ་ཚོད་4་པ་རེད། ཨ་ནི་རྗེས་ལ་ཡ། རུམ་ལ་ཡར་སླེབས་ལ་སྟོན་དགོས། ཨ་ནི་རུམ་ཡག་པོ་ཡོད་མེད་དང་རུམ་ག་འདྲ་ཡོད་མེད་ཚང་མ་རྗེས་ལ་ཡར་སླེབས་ལ་སྟོན་དགོས། ཨ་ནི་གལ་སྲིད་ཡང་རྗེས་མ་བོད་པ་དེ་ཚོ་ཕྲུ་གུ་ཡོད་མཁན་དེ་ཚོ་རྗེས་མ་དེ་བ་ལ་འཆམ་ག་སླེབས་ན་ཡང་ང་ཚོ་གི་ག་འདྲ་འདུག་ཁྱེད་ཚོ་ལ་ཨིན་ཕོར་མེ་ཤན་སྤྲད་དགོས་ར། ས་ཆ་སྟབས་བདེ་སྙིང་རྗེ་མོ་འདུག་ད་ཡ། རུམ་དང་དེ་ཚོ་ག་འདྲ་མེད་རྗེས་ལ་ཡར་སླེབས་ལ་སྟོན་དགོས་ར། འོ་དེ་འདྲ་རེད། ཅེག་ཨིན་དེ་ཅོག་ཙོག་འདུག་ཡ། མ་ཆུ་ཚོད་10་པ་ཞོགས་ཀས་ཆུ་ཚོད་10་པ་ལ་ཐོན་དགོས་འདུག་ཨ་ནི་ཡ་དགོང་དག་ཡ་དུས་དུས་ཙམ་ཆུ་ཚོད་4་པ་ལ་ཡ་འཛུལ་ཡ་རེད་ཤག་འོ་དེ་ཅོག་ཙོག་རུམ་ལོགས་ཀ་ལོགས་ཀ་ཌི་པེན་ལ་ཡིན་ཏེ། ཡང་ཅེག་ཨིན་སྔོན་བྱས་ན་སྒོར་མོ་28་སྤྲད་ན་ཡང་བྱས་ལ་བྱས་ན་ཡང་སྔོན་ལ་ཨེ་ཝེ་ལེ་བལ་འདུག་ཡ་ལྟ་ཡ་འདུག་ཡ། ཡིན་ད་ཡིན་ད་ད་རེས་ཨེ་ཝེ་ལེ་བལ་མི་འདུག་འགྲོ་ལས་ཁོང་ཚོ་ཡ། འོ་དེ་ག་ནི་ང་ཚོ་ད་ཆུ་ཚོད་4་པ་དེ་དེ་ཡར་ཆུ་ད་ཆུ་ཚོད་11་ཟིན་ས་ཡོད་རམ། འོ་འདི་རེད་ཨ་ནི། ཨ་ནི་ཡར་སླེབས་ལ་སྟོན་དགོས། ཨ་ནི་ཆུ་ཚོད་4་པ་དེ་ང་ཚོ་དེ་སྐོར་ར་རྒྱབ་འཁྱམས་བསྡད་ཡིན་པ་ཟ་ནི་མ་རེད། ཨ་ནི་ས་ཆ་དཔེ་སྙིང་རྗེ་མོ་འདུག་ར། ད་ས་ཆ་ཏིས་དེ་ད་དེང་གི་དེང་གི་བྱས་ད་ཤེས་པའི་སྐོར་ཡང་ད་ས་ཆ། ཨ་ནི་ང་ཚོ་ད་རིང་ག་པར་སླེབས་ཡིན་ན་ཨ་ན་སི། ར་ཨ་ན་སི་ར། ཨན་སི་འགྲོ་ལེ་ད། ཨན་སི་འགྲོ་ལེ་ད་དེ་ལ་སླེབས་ཡིན་པེ་རི་སི་ནས། ཆུ་ཚོད་4་ལང་ཀ་རེད་ཤག་ར། ཆུ་ཚོད་4་ལང་ཀ་རེད་ཤག་ཨ་ནི་ས་ཆ་དཔེ་སྙིང་རྗེ་མོ་འདུག་ཨ་ནི་ད་ག་རང་ཡིན། ཕེ་མི་ལི་ཊི་རིབ་འགྲོ་ན་ཡག་པོ་འདུག་ཕྲུ་གུ་རྩེད་མོ་རྩེ་ས་ད་ཆ་ཚང་ཡག་པོ་འདུག་ད་ལྟ་ང་ཚོ་མཐོང་རྒྱུ་ན་ལེན་ད་ད་ཨེག་སི་པི་ལོ་རེ་ཤན་བྱེད་རྒྱུ་ར། བྱེད་ཀྱི་བྱེད་ཀྱི་ནི། བཤད་ད་ཡ་གདོང་པ་མ་བསྟན་ཤེས་ནི་ཨའི་སི་ཀྲིམ་སང་བཱའི་བཱའི་ཅིག་ལབ་ཡིན་པ་དྲན་པ་བརྗེད་འདུག་བཱའི་བཱའི་ལབ། བཱའི་བཱའི། ཨའི་སི་ཀྲིམ་ལ་བརྩི་ཟེར། ཀ་འདི་བཱའི་བཱའི་ལབ་ཙང་། I love you too. I love you. ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ང་ཚོ་དེ་ནི་མ་མུ་མཐུད་ནས་མང་པོ་སྟོན་གྱི་ཡིན་ར། མ་ཡང་དོ་བ་ལ་འཆམ་ག་སླེབས་མཁན་དེ་ཚོ་ལ་ཡང་། ཁྱེད་ཚོ་ཡང་ཨེ་འདྲ་ལ་སླེབས་མཁན་གྲོགས་པོ་ཡོད་ན་ཡང་འདི་ནས་ཨིན་ཕོར་མེ་ཤན་རག་གི་ར། འོ་དེ་འདྲ་ཡིན་ཨ་ནི། ཉི་མ་བཞི་ལ་བི་ཌིའོ་བཞི་བླུག་ཐུབ་ཅིག་ཉི་མ་ལྔ་ར། ཉི་མ་ལྔ་ལ་ཨ་ནི་ང་ཚོ་གཅིག་བྱས་ན་བི་ཌིའོ་ལྔ་བཟོས་ཡིན། གཅིག་བཟོས་མ་ཐུབ་ན་ བཞི་བཟོས་ཡིན། བཟོས་ཐུབ་ན་ལྔ་བཟོས་ཡིན་ར། དུས་ཀ་རོགས་ན་ལྔ་བཟོས་ཡིན་ད། ང་འདི་འདྲ་རེད། ཚང་མ་ལ་ཐུགས་རྗེ་གནང་། ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གནང་ཡ། ད་ཨ་འདྲའི་ཅིག་ལ་སླེབས་ཡར་དེ་ང་ཚོ་ས་ཆ་དཔེ་སྙིང་རྗེ་མོ་འདུག།